གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་སྟག་ཨོ་རྒྱན་ཆོས་འཕེལ་ཡིན། དེ་རིང་མུ་མཐུད་དེ་ང་ཚོ་བོད་ཀྱི་རིག་གཞུང་སྐོར་ནས་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ན་བསམ་སོང་། དེ་རིང་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཨ་ནི་ཐེག་པ་ཆེན་པོའི་གཞུང་ལས་བཤད་པའི་ཨ་ནི་ཉེ་བའི་སྲས་ཆེན་བརྒྱད་དང་ཨ་ནི་དཔའ་མཁར་བརྒྱད་ཀྱི་བར་གྱི་འབྲེལ་བ་སྐོར་དེ་མར་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ན་བསམ་པ་རེད། དེའི་སྐོར་ལ་ངས་དེ་རི་མོ་ཅིག་ཕབ་ཡོད་པ་རེད། ད་དེ་མིག་སྔར་ལ་འདི་གི་ནང་མཐོང་བསྡད་པའི་རི་མོ་དེ་ཅི་རེད་ཟེར་ན། འདི་སྤྱིར་བཏང་ད་དཔའ་མཁར་སྔ་མ་ཕྱི་མ་གཉིས་ཀྱི་ནང་གི་དཔའ་མཁར་ཕྱི་མ་དེ་རེད། ད་དཔའ་མཁར་ཕྱི་མ་ཟེར་ཚར་བའི་སྐབས་སུ་ཅི་རེད་ཟེར་ན། དཔའ་མཁར་གི་ད་ཕོ་འཁོར་མོ་འཁོར་གི་མགོ་ཟིན་ས་འདྲ་བོ་དེ། འདི་གི་སྟོད་སྨད་འདྲ་བོ་དེ། ད་དཔེར་ན་རུས་སྦལ་གི་མགོ་དང་མཇུག་འདྲ་བོ་ནི་དེ་ཡིན་ན། མགོ་འདྲ་བོ་དེ་མེ་དང་རྔ་མ་འདྲ་བོ་གི་མཇུག་དེ་ཨ་ནི་ཁམས་ལ་འཁེལ་བསྡད་པ་འདི་ལ་དཔའ་མཁར་ཕྱི་མ་ཟེར་གི་རེད། དེ་ནས་དཔའ་མཁར་སྔ་མ་དེ་ཡིན་ན་འདི་གནམ་དང་འདི་ས་གཉིས་ཀ། གནམ་ས་གཉིས་ཀ་དེ་ཡང་རུས་སྦལ་གི་མགོ་དང་མཇུག་གི་མཚམས་དེ་ལ་བཞག་ཡོད་པ་དེ་འདྲ་ཅིག་རེད། ད་འདི་དཔའ་མཁར་ཕྱི་མ་དེ་ད་དེང་སང་བར་དུ་བེད་སྤྱོད་བཏང་བསྡད་པ་དེ་འདྲ་ཅིག་རེད། ད་དཔའ་མཁར་སྐོར་ལ་གཏམ་ཞེ་པོ་བཤད་ཡ་ཡོད་པ་རེད། དེའི་སྐོར་ལ་ལེ་ཚན་གཞན་པ་ནས་བཤད་ཆོག་པ་གྱིས། དེ་རིང་གི་ནང་དོན་གཙོ་བོ་དེ་ད་འདི་ཉེ་བའི་སྲས་ཆེན་བརྒྱད་དང་དཔའ་མཁར་ལ་བཞུགས་ལུགས་ཅིག་ཡོད་པ་རེད་ཟེར་ཡ་འདྲ་བོ་ཅིག་རེད། ད་འདི་སྤྱིར་བཏང་ང་ཚོས་དོ་སྣང་བྱེད་མཁན་དེ་ཏོག་ཙམ་དཀོན་པོ་རེ་ཞིག་ཡོད་རེད། ཅི་རེད་ཟེར་ན། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་བསྡད་པའི། ཁྱད་པར་དུ་ཐེག་པ་ཆེན་པོའི་གཞུང་ནས་བཤད་བསྡད་པའི་གི་བཤད་སྲོལ་མང་པོ་ཅིག་ད་དེ་སྔ་རབས་ཀྱི་ཨ་ནི་འབྱུང་རྩིས་དང་ཨ་ནི་སྐར་རྩིས་ཀྱི་ལུགས་དང་ལ་ད་འབྲེལ་བ་དཔེ་མི་སྲིད་པའི་གི་ཤུགས་ཆེན་པོ་ཡོད་པ་དེ་འདྲ་ཆགས་ཡོང་གི་རེད། ད་དེའི་སྐོར་ལ་སྤྱིར་བཏང་གི་ད་དོ་སྣང་བྱེད་མཁན་དེ་དཀོན་པོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོའི་ཨ་ནི་ཅིག་དམངས་ཁྲོད་སུ་ད་དེ་འདྲ་ཅིག་དགོས་པ་ཆེན་པོ་མེད་པ་ལྟ་བུ་དང་། ཡང་ན་ད་འདིའི་སྐོར་དེ་ལ་དེ་ཙམ་ཅིག་གི་དོ་སྣང་བྱེད་མཁན་དེ་ཅིག་དགོས་པའི་དབང་གིས་ཨ་ནི་ཁོར་ཡུག་དང་དེ་འདྲའི་དབང་གིས་ད་ཉུང་ཉུང་འདྲ་བོ་ཆགས་པ་རེད། ད་ཡིན་ན་ལས་འདིའི་སྐོར་དེ་འདྲ་ཅིག་ཡོད་སྲོལ་དེ་ཤེས་སོང་ན་ཡག་པོ་ཡོད་རེད་ཟེར་ཡ་འདྲ་བོ་དེ་རེད། དེ་ཡིན་ཙང་ན་དེ་དཔའ་མཁར་འདི་དང་ཨ་ནི་ཅིག་ཉེ་བའི་སྲས་ཆེན་བརྒྱད་ཀྱི་བཀོད་ལུགས་ཀྱི་ཐོག་ནས་དེ་རིང་མར་ཚིག་ཁ་ཤས་ཅིག་ཞུ་གི་ཡིན། ད་འདི་དང་པོ་དཔའ་མཁར་འདི་མཐོང་ཐུབ་པ་དེ་དཔའ་མཁར་ཕྱི་མ་རེད། དེ་ནས་དཔའ་མཁར་ལུས་ནས་འཁོན་འཛིན་གྱི་རེད། དཔའ་མཁར་ཁམས་ནས་མཇུག་བཅད་པ། ད་སྐྱེས་པ་ཕོ་གཅིག་གི་དཔའ་མཁར་དེ་ཨ་ནི་བརྩིས་ནས་འགྲོ་དགོས་ན་དཔའ་མཁར་ལུས་ནས་འགོ་བཙུགས་ནས་དེ་ནས་སྐོར་ར་རྒྱབ་ཀྱི་འགྲོ་ཡ་ཅིག་རེད། ད་ང་ཚོ་ཡིན་ན་འདི་གི་དཔའ་མཁར་འདི་ལྟ་བུ་དེ་ལ་ཕོ་འཁོར་ཟེར་ནས་འགྲོ་བ་རེད། ད་ཟ་མ་མོ་གཅིག་ཡིན་ན་དཔའ་མཁར་ཁམས་ནས་འགོ་བཙུགས་ཏེ་དེ་ནས་མོ་འཁོར་བྱས་ནས་འགྲོ་ཡ་འདྲ་བོ་དེ་རེད། ད་སྤྱིར་བཏང་ང་ཚོ་ཡིན་ན་ད་ཕོ་མོ་གི་འགྲོ་ལུགས་ཀྱི་ཁམས་དེ་ཆེ། ང་ཚོ་ཡིན་ན་ད་བོན་སྐོར་དང་ཆོས་སྐོར་གྱི་འགྲོ་ལུགས་འདི་ལྟ་བུ་རེད། ཡིན་གྱི་དེ་ཅི་རེད་ཟེར་ན་ཕོ་འཁོར་མོ་འཁོར་གྱི་འགྲོ་ལུགས་རེད། དེ་གཡས་གཡོན་གྱི་འགྲོ་སྟངས་དེ། འོ་ད་དེ་འདྲའི་ཅིག་རེད། ད་འདི་ཡིན་ཙང་ན་འདི་གི་དཔའ་མཁར་འདི་གི་ད་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལས་སྐྱེས་པའི་ཨ་ནི་ཅིག་ནུས་པ་ཆེན་པོ་ཁག་བརྒྱད་ལ་བཀོད་ཡོད་པ་རེད། དེ་ལ་ཅི་རེད་ཟེར་ན་དཔའ་མཁར་ལུས་འཁོན་དྭགས་ཁེངས་ཁམས་ཀེང་སེང་ཟོན་ཟེར་ནས་དེ་ནས་དཔའ་མཁར་བརྒྱད་དེ་ཡོད་པ་རེད། ད་དཔའ་མཁར་བརྒྱད་དེ་ཕྱོགས་བརྒྱད་སུ་གནས་པའི་ནུས་པ་ཆེན་པོ་བརྒྱད་ཡིན་པ་འདི་རྩིབས་མ་ལ་གནས་པའི་གི་སྨེ་བ་ལ་ཤུགས་རྐྱེན་ཐེབས། དེ་ནས་ལོ་སྐོར་12་དང་ཁམས་ལྔ་ལ་འགྱུར་བ་ཐེབས་ནས་ཨ་ནི་སྲིད་པ་ཟེར་ཡ་དེ་གི་གནས་ལུགས་ཆ་ཚང་བསྟན་ཡོང་གི་རེད། ད་འདི་གི་ནང་ལ་དེ་ཆ་ཚང་དེ་མ་འོངས་འབྱུང་འགྱུར་ལ་སོགས་པ་དང་འདས་ཟིན་པའི་ནང་དོན་མང་པོ་ཞིག་འདི་གི་ཐོག་ནས་རྟོགས་ཐུབ་པ་རེད་ཟེར་གི་རེད། ད་དེ་ཡིན་ཙང་ན་སྔ་རབས་ཀྱི་བཤད་སྲོལ་གཅིག་ནི་འབྱུང་རྩིས་ཁམས་འདི་ལྟ་བུ་ལ་བརྟེན་ནས་རྣམ་པ་ཡོངས་སུ་གྲོལ་ལུགས་ཀྱི་ཐོག་ནས་ཨ་ནི་ཅིག་སྦྱོར་སྒྲོལ་ཟེར་ཡ་འདྲ་བོ་འདི་འདི་འདྲའི་གི་ལུགས་ལ་བརྟེན་ནས་གྲོལ་ཡ་གཅིག་གི་ལམ་གཅིག་ཡོད་རེད་ཟེར་ནས་མན་ངག་བཤད་མཁན་མང་པོ་ཡོད་པ་དེ་འདྲ་རེད། ད་འདི་དེ་རིང་འདི་ལ་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་སྔ་རབས་སྐབས་སུ་ལ་ཉེ་བའི་སྲས་ཆེན་བརྒྱད་དང་དཔའ་མཁར་བརྒྱད་ལ་རྒྱག་སྲོལ་ཅིག་ནི་ཡོད་པ་རེད། ད་འདི་རྒྱག་སྲོལ་དེ་ཅི་རེད་ཟེར་ན། ད་ལྟ་ལྐོག་གྱུར་འདྲ་བོ་བཟོ་ནས་ཡིན་ཙང་ན་མང་ཆེ་ཤོས་ཅིག་དོ་སྣང་མ་བྱས་པའི་དབང་གིས་འགའ་རེ་ལ་ཡང་ཅིག་གསར་འགྱུར་ལྟ་བུ་ནི་ཡིན་ནམ་ཞིག་ད་གང་ལྟར་ཀྱང་འདི་དཔའ་མཁར་ལུས་ནས་འགོ་ཟིན་ས་གཅིག་གི་ད་དཔའ་མཁར་ཁམས་ནས་ཡར་ད་མགོ་དང་མཇུག་གཉིས་ཀ་བཅད་མཚམས་འདི་གི་ཐོག་གཡས་གཡོན་གཉིས་ཀ་དེ་ལ་ཟན་དང་ད་དོ་ཟེར་གི་རེད་བ། ང་ཚོ་དཔའ་མཁར་དོ་ཟེར་ག་ནམ་རྒྱུན་ད་ཟེར་གི་དོ་ཟེར་གི་རེད་བ། འདི་འོ་འདི་ཁམས་འདི་ལྕགས་རེད་བ། ད་དེ་རེད། དེ་ཡིན་ཙང་ན་ད་འདི་ཆ་འདྲ་པོ་སྒྲིག་ཡོང་གི་རེད། ད་གཉིས་རེ་གཉིས་རེ་འདི་འདྲ་བྱས་ནས་ཆ་འདྲ་པོ་སྒྲིག་སྐབས་སུ་ལ། ད་དཔའ་མཁར་ལུས་དང་ཁམས་གཉིས་ཀ་དེ་སྟོད་སྨད་ཀྱི་ཆ་གཅིག་གོ་རེད། དཔའ་མཁར་ཟན་དང་དོ་གཉིས་ཀ་དེ་འདི་གཡས་གཡོན་གྱི་ཆ་གཅིག་དེ་འདྲའི་བཟོ་ནས་བཅད་པ་རེད་བ། བཅད་སྲོལ་འདི་རེད། ད་འདི་དཔའ་མཁར་འཁོན་དང་ཁེངས་གཉིས་ཀ་དེ་འདི་འདྲའི་བཟོ་ནས་དོ་མཉམ་དགོས་པ་རེད། ཟོན་དང་ཟན་འདི་གན་དང་ཟོན་གཉིས་ཀ་དེ་འདི་འདྲའི་བྱས་ནས་བཅད་དགོས་པ་ལྟ་བུ་དེ་འདྲ་ཆགས་ཡོང་གི་རེད། ད་དོན་དུ་བརྗོད་བྱས་ན་དཔའ་མཁར་ལུས་དེ་མེ་ཡིན་པ་དང་། འདི་ས་ཡིན་པ། འདི་ལྕགས་ཡིན་པ། འདི་གནམ་ཡིན་པ། འདི་ཆུ་ཡིན་པ། འདི་རི་ཡིན་པ། འདི་ཤིང་ཡིན་པ། འདི་རླུང་ཡིན་པ། ད་དེ་གི་ནུས་པ་འདྲ་བོ་འདི་འདྲའི་བྱས་ནས་བསྟན་ཡོང་གི་རེད་བ། ད་བསྟན་ཡོང་ནས་འདི་གི་ཁམས་ཀྱི་ནུས་པ་འདྲ་བོ་དེ་གི་བཅུད་ཀྱི་རྣམ་པ་དང་ནུས་པའི་ངོ་བོ་བྱས་ནས་ཉེ་བའི་སྲས་ཆེན་བརྒྱད་ཀྱི་ནུས་པའི་རང་བཞིན་དང་། ད་དཔེར་ན་ང་ཚོ་ཉེ་བའི་སྲས་ཆེན་བརྒྱད་ཟེར་ཡ་དེ་ནམ་རྒྱུན་ང་ཚོས་ཨ་ནི་སངས་རྒྱས་ཀྱི་སློབ་མ་ཆེན་པོ་བརྒྱད་ཅིག་ལ་ངོས་འཛིན་བྱས་བསྡད་བསྡད་པ་རེད་བ། ད་དོན་དུ་ཡང་སྐབས་རེ་ང་ཚོ་གི་གནས་ལུགས་ལ་མར་ཕབ་པའི་སྐབས་སུ་ཉེ་བའི་སྲས་ཆེན་བརྒྱད་དེ་ད་དཔེར་ན་རྗེ་བཙུན་འཇམ་པའི་དབྱངས་ལྟ་བུ་ནི་ཤེས་རབ་ངོ་བོ་ལ་ཕར་སྦྱར་ནས་ཤེས་རབ་ཀྱི་ནང་དོན་བྱས་བསྡད་པ་ཅིག་ཡོང་གི་རེད་བ། དེ་དམིགས་བསལ་གྱི་མི་འདི་དང་དེ་རེད་ཟེར་ཡ་ཅིག་མ་ཡིན་པ། སློབ་མ་འདི་དང་རྒྱལ་སྲས་འདི་དང་དེ་རེད་ཟེར་ཅིག་མ་ཡིན་པ། འདིར་ཅི་རེད་ཟེར་ན་འདིའི་ཡེ་ཤེས་ལྔ་གི་རྣམ་པར་ཤེས་རབ་ཀྱི་རྣམ་པ་གཙོ་བོ་འདོན་ཏེ་མི་ངན་གྱི་དེ་འདྲའི་གི་ཤེས་རབ་ཀྱི་ནུས་པ་དེ་ལ་འཇམ་པའི་དབྱངས་ཟེར་ནས་ང་ཚོས་དེ་འདྲའི་ཟེར་བསྡད་པ་ལྟ་བུ་བྱེད་པའི་སྐབས་སུ་ལ་ད་ཅི་རེད་ཟེར་ན་འཇམ་པའི་དབྱངས་དང་ཨ་ནི་ཀུན་བཟང་གཉིས་ཀ་དེ་ཁ་སྤྲོད་བྱས་ཡོང་གི་རེད་བ། དེ་ཡིན་ཟེར་ན་པ་ཁ་ལི་དང་ཁང་གཉིས་ཀ་དེ། པ་ཁ་ལི་འདི་པ་ཁ་མེ་ཡིན་ཟེར་ན་རྗེ་བཙུན་འཇམ་པའི་དབྱངས་དེ་བཞག་པ་རེད། རྗེ་བཙུན་འཇམ་པའི་དབྱངས་བཞག་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ང་ཚོས་ནི་ཤེས་རབ་དེ་མེ་ལྟར་ཨ་ནི་མྱུར་བ། ད་ཤེས་རབ་དེ་མེ་ལྟར་ཚ་བ། དྲོད་དང་ལྡན་པ། ད་དེ་འདྲའི་གི་ང་ཚོ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་ཀྱི་རལ་གྲི་ལ་མེ་འབར་བསྡད་པ་ལྟ་བུ་དེ་འདྲ་ཡིན་ཙང་ན་ང་ཚོ་ཡིན་ན་པ་ཁ་ལི་འདི་རྗེ་བཙུན་འཇམ་པའི་དབྱངས་ངོ་བོ་ལ་སྦྱར་གི་རེད། འཇམ་པའི་དབྱངས་ཀྱི་ཁ་མདོག་དེ་ཡང་ག་འདྲ་རེད་ཟེར་ན་ང་ཚོ་དམར་སེར་ལྟ་བུ་བྱེད་པའི་སྐབས་སུ་ལ་ད་མེ་གི་ཁ་དོག་འདྲ་བོ་ན་བཞག་གི་རེད། དེ་ཡིན་ཙང་ན་ང་ཚོ་གི་འདི་པ་ཁ་ལི་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚོན་བྱེད་ཀྱི་ཐོག་ལ་བཞག་གི་རེད། དེ་དང་ཁ་སྤྲོད་པའི་གི་པ་ཁ་ཁམས་དེ་ཅི་རེད་ཟེར་ན་ཨ་ནི་ཀུན་བཟང་བཞག་རེད། ཀུན་ཏུ་བཟང་པོ་བཞག་པ་རེད། ད་འདི་པ་ཁ་ཕྱི་མ་གི་འགྲོ་ལུགས་ཐོག་བཤད་དགོས་རེད་ད། དེ་ཡིན་ཙང་ན་སྟོད་སྨད་གཉིས་ཀ་འདི་འདྲ་བཞག་ཡོང་དུས་ཀུན་བཟང་དེ་ཁམས་དེ་ཆུ་ལ་བཞག་གི་རེད། ད་ཕོ་མོ་གི་རྣམ་གཞག་བྱས་ན་རྗེ་བཙུན་འཇམ་པའི་དབྱངས་དེ་ཕོ་འཁོར་གི་འགོ་འཛིན་ས། མོ་འཁོར་གི་འགོ་འཛིན་ས་དེ་ཀུན་ཏུ་བཟང་པོ་བཞག་ཀུན་བཟང་བཞག་པ་དེ་འདྲ་ཞིག་རེད། དེ་ཡིན་ཙང་ན་ཀུན་ཏུ་བཟང་པོ་དཔེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་དེ་མེ་ལྟར་མྱུར་བ་ཚ་བ། དྲོད་དང་ལྡན་པ་དང་ཤུགས་དང་ལྡན་པ་ཞིག་ཡིན་ན། ཨ་ནི་ཅིག་ཀུན་ཏུ་བཟང་པོ་གི་སྨོན་ལམ་དེ་ཆུ་ལྟར་རིང་བ་གཙང་བ་དྭངས་བ། ཨ་ནི་ཅིག་ཡུན་རིང་བ་ལ་སོགས་པ་དང་ཨ་ནི་རྒྱ་ཆེ་བ་དེ་འདྲའི་ཅིག་གི་རྣམ་པ་དེ་ཡོང་བསྡད་ཡོད་རེད། དེ་ཡིན་ཙང་ན་ང་ཚོ་ལི་དང་ཁང་གཉིས་ཀྱི་ཐོག་ནས་ཡར་བཅད་བཞག་ན་སྟབས་བདེ་པོ་ཡོད་རེད། དེ་དང་དེ་བཞིན་ད་འདི་ནང་ལ་དམིགས་བསལ་བ་གི་དགོས་པ་ཅིག་ཡོང་གི་ཡོད་རེད། དགོས་པ་དེ་ག་རེ་ཡོང་གི་རེད་ཟེར་ན་ངས་རྗེས་ལ་ཞུ་ཆོག་པ་ཅིག་ད་འདི་ཅི་རེད་ཟེར་ན་པ་ཁ་འདི་སྤྱན་རས་གཟིགས་འདི་པ་ཁ་དེ་པ་ཁ་ཟན་ལ་གཏོགས་པའི་སྐབས་སུ། ད་ཤིང་ལ་འཁེལ་བསྡད་ཡོད་རེད་བ། ཤིང་ལ་འཁེལ་བསྡད་པ། ཤིང་ལ་འཁེལ་བསྡད་པའི་སྐབས་སུ། ད་ཅི་རེད་ཟེར་ན་དཔེར་ན་ང་ཚོ་ཡིན་ན་ཅིག་དཔག་བསམ་གྱི་ལྗོན་ཤིང་ལྟ་བུ་ཨ་ནི་སྙིང་རྗེ་གི་ནུས་པ་འདྲ་བོ་དེ་ཤིང་སྡོང་འདྲ་བོ་ཡར་རྒྱས་ནས་དེ་ལ་མེ་ཏོག་དང་ཨ་ནི་འབྲས་བུ་སྣ་མིན་སྣ་ཚོགས་བཏགས་ཡོད་པ་ལྟ་བུ་བྱེད་པའི་སྐབས་སུ་ཤིང་གི་ཁམས་འདྲ་བོ་དེ་རྒྱ། ཨ་ནི་ཕྱག་ན་རྡོ་རྗེ་དེ་ཨ་ནི་རྡོ་རྗེ་ད་ཅིག་གསང་བའི་བདག་པོ་ཡིན་པ་དང་ཁྱད་པར་དུ་འདི་རྡོ་རྗེ་ཟེར་བའི་སྐབས་སུ་དམིགས་བསལ་གྱི་ཅིག་ལྕགས་ཀྱི་རང་བཞིན་ཅན་ཅིག་རྣོ་ཞིང་མཁྲེགས་པ་སྲ་བ་བརྟན་པ་འགྱུར་བ་མེད་པ་ལྟ་བུ་དེ་འདྲའི་ཡིན་ཙང་ན་རྡོ་རྗེ་ཟེར་ནས་ང་ཚོ་ཁྱད་པར་དུ་དམིགས་བསལ་གྱི་ཡང་སྔགས་ཀྱི་བདག་པོ་དམ་པ་ཡིན་ཙང་ན་ཨ་ནི་གསང་བ་སྔགས་ཀྱི་བདག་པོ་དམ་པ་ཡིན་ཙང་ན་གསང་བདག་ཡིན་ཙང་ན། དེ་ནས་དམིགས་བསལ་གྱི་ཡང་ལྕགས་དེ་ལ་བཞག་བཞག་ན་ཁོ་ཅིག་བཙན་པོ་ཡོད་པའི་གི་རྣམ་པ་དེ་འདྲ་ཅིག་ཡོང་གི་རེད། དེ་ཁོ་ཅིག་དོན་གཅིག་གི་ནུས་པ་གི་ངོ་བོ་ཐོག་ནས་རྒྱག་ལུགས་བྱས་ན་དེ་ཡིན་ཙང་ན་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས་ཀ་དེ་ཁ་སྤྲོད་པ་ཅིག་ཡོང་གི་རེད། དཔེར་ན་ང་ཚོའི་ནམ་རྒྱུན་དེ་ག་རེད་ད། དཔེར་ན་གཙོ་འཁོར་དེ་འདྲའི་གི་ནང་ལ་ཨ་ནི་ཅིག་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས་ཀ་གཡས་གཡོན་བཞག་ནས་ཕྱག་སྤྲོད་པ་ལྟ་བུ་དེ་འདྲ་ཡོང་བསྡད་ཡོད་རེད། ད་ང་ཚོའི་གི་གཞུང་མང་པོ་ཅིག་ནང་དོན་བསྡད་པ་དེ་ག་རེད། ད་དམིགས་བསལ་གྱི་འདི་ཅི་རེད་ཟེར་ན་འདི་འཁོན་དང་ཁེན་གཉིས་ཀ་དེ་གནམ་དང་ས་གཉིས་ཀ་རེད་བ། དེ་ཡིན་ཙང་ན་འདི་གི་འཁོན་དེ་ས་ཡི་སྙིང་པོ། ཁེན་དེ་ནམ་མཁའི་སྙིང་པོ་རེད། ད་གནམ་ས་གཉིས་ཀ་ཁ་སྤྲོད་པ་རེད་བ། ད་དེ་ཁོ་རང་གི་ནམ་མཁའ་དེ་གནམ་གྱི་ད་ཨ་ནི་ས་ཡི་སྙིང་པོ་ཟེར་དུས་འདི་གཉིས་ཀ་ད་གནམ་ས་ཁོ་རང་པ་གཏན་འཁེལ་བྱས་ནས་ཁོ་རང་ཆ་སྤྲོད་ཡོད་འདུག་བ། དེ་ཡིན་ཙང་ན་པ་ཁ་ད་གོང་མ་ནས་འགྲོ་བའི་སྐབས་སུ་འདི་གཉིས་ཀ་གོ་ས་དེ་འགྱུར་འགྲོ་གི་རེད་བ། དེ་ཡིན་ཙང་ན་འདི་གི་ནང་ལ་ད་ང་ཚོས་ན་རུས་སྦལ་གྱི་ལག་པ་དང་རྐང་པ་དེ་ལ་འཁེལ་བ་ཡིན་ཙང་ན། དེ་ནས་ས་ཡི་སྙིང་པོ། ས་ཡི་སྙིང་པོ་དེ་འཁོན་ལ་བཞག་ཁེན་དེ་ཅི་རེད་ཟེར་ན་ཨ་ནི་ནམ་མཁའི་སྙིང་པོ་དེ་རེད། འདི་གནམ་ས་ཁོ་རང་ཁ་སྤྲོད་པ་ལྟ་བུ་དེ་རེད། དེ་ཡིན་ཙང་ན་ང་ཚོ་འདི་ས་ཡི་སྙིང་པོ་ལ་ས་རྒྱབ་ནམ་མཁའ་ལ་ནམ་ད་དེ་པ་ཁ་དང་ཁོ་ཤི་ཅི་དེ་འདྲའི་སྟབས་བདེ་པོ་རེད་བ། ད་ཟོན་དང་ཟན་གན་གཉིས་ཀ་དེ་གན་དེ་ཅི་ཟེར་ན་རྗེ་བཙུན་བྱམས་པ། རྗེ་བཙུན་བྱམས་པ་དེ་རི་བོ་ལ་དཔེ་བཞག་པ་དེ་ཅི་ཟེར་ན་ད་རི་བོ་དེ་བརྟན་ཞིང་འགྱུར་བ་མེད་པ། དེ་ནས་རྗེ་བཙུན་བྱམས་པ་བྱོན་པའི་སྐབས་སུ་ཡང་དེ་ནས་སྐུ་གཟུགས་ལ་སོགས་པ་རི་རབ་ལྟ་བུ་ཡོད་པ་སྐུ་ཆེན་པོ་ཡོད་པ་དེ་འདྲ་ཡིན་པ་དང་གཅིག་དེ་ནས་རྗེ་བཙུན་བྱམས་པ་མགོན་པོ་དེ་དེ་ནས་ཅིག་བྱོན་པའི་སྐབས་སུ་རི་རྒྱལ་བྱོན་པ་ལྟ་བུ་དེ་འདྲ་ཡིན་པའི་རྒྱུ་མཚན་ཅིག་རི་ཡི་ངོ་བོ་ལ་སྦྱར་བ་དང་སྒྲིབ་པ་རྣམ་པར་སེལ་བ་དེ་རླུང་ངོ་བོ་ལ་སྦྱར་ནས་ཅིག་སེལ་ཡ་འདྲ་བོ་དེ་ད་ང་ཚོས་ན་ཅིག་སྒྲིབ་པ་དང་དེ་ནས་ལས་ངན་པའི་ད་སྡིག་པ་འདྲ་བོ་དེ་ཕར་རླུང་གི་ཕར་ཅིག་ང་ཚོས་ན་དག་འགྲོ་བ་ལྟ་བུ་དེ་འདྲ་ཡིན་ཙང་ན་རླུང་གི་ངོ་བོ་ལ་ཡར་སྦྱར་བྱ་བའི་སྐབས་སུ་དཔེ་མི་སྲིད་པའི་ཆ་འཕྲོད་པོ་ཅིག་ཡོད་དེ་རེད་ཟེར་དགོས། ད་འདི་དེ་ཡིན་ཙང་ན་ང་ཚོས་གི་འདི་གི་པ་ཁ་ཕྱི་མ་གི་ཐོག་ནས་སྦྱར་སོང་ན་དེ་རེད། ད་འདི་ལ་དམིགས་བསལ་གྱི་འདི་འདྲའི་གི་ནང་པའི་ཨེ་འདྲ་ཅིག་སྦྱར་བ་དེ་ལ་རྒྱུ་མཚན་གང་འདྲ་ཅིག་མཐོང་གི་རེད་ཟེར་ན། འདི་སྦྱར་དགོས་པའི་རྒྱུ་མཚན་འདྲ་ཅིག་ཡོད་རེད། འདི་མཁན་པོ་དེ་གི་གཟུགས་ད་འདི་པ་ཁ་མཁན་པོ་དང་ཨ་ནི་དེ་གི་མར་དང་པོ་གཏན་ལ་འབེབས་པའི་སྐབས་སུ། ད་དཔེར་ན་ང་ཚོའི་མི་གང་ཞིག་ཁོ་རང་མར་ཅིག་ད་སྐྱེ་བ་ཟེར་དགོས་ན་ཁོ་རང་ལས་དབང་གི་ཐོག་ནས་ཁོ་རང་ལ་བབས་པའི་པ་ཁ་དེ་ཁ་ཤས་ཅིག་ཡོད་རེད། ད་དཔེར་ན་ང་ཚོ་མར་ཁོ་རང་མར་ཅིག་ སོ་སོ་གི་ད་ཅིག་སྤར་ཁ་འཐབ་བསྡད་ཟེར། དཔེར་ན་མི་གང་རུང་ཅིག་ལ་སོ་སོ་གི་སྤར་ཁ་ཁམས་འདྲ་བོ་དེ་སྤར་ཁ་དེ་ག་ལ་འཁེལ་བསྡད་ཡོད་ན། དེ་ནས་དེ་འདི་གི་ཡི་དམ་འདྲ་བོ་དེ་དང་ལྷ་འདྲ་བོ་དེ་དེ་ལ་ཡར་ཐུག་བཞག་ན་དེ་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་གི་རེད། དཔེར་ན་ང་ཚོ་ཡིན་ན་སྤར་ཁ་ལི་ལ་འཁེལ་བསྡད་མཁན་ཅིག་ཡིན་ན། སྤར་ཁ་ལི་དེ་ཁོ་རང་གི་ཁམས་འདྲ་བོ་དང་དེ་འདྲའི་གི་ནུས་པ་དེ་རྗེ་བཙུན་འཇམ་པའི་དབྱངས་ལ་སྦྱར་ནས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དེ་ཤེས་རབ་ཀྱི་ལྷ་དེ་ཁོ་རང་ཡི་དམ་ལ་བསྟེན། དེ་ནས་ཤེས་རབ་ཀྱི་གཟུངས་སྔགས་འདྲ་བོ་བགྲངས། དེ་འདྲ་བྱས་ན་ཁོ་རང་ལ་ནུས་པ་དམིགས་བསལ་གྱི་ཁོ་རང་ལ་ནུས་པ་བཞག་ཡག་འདྲ་བ་དེ་འདྲ་ཞིག་ཡོང་བསྡད་ཀྱི་རེད་ཟེར་ཡག་འདྲ་བོ་དེ་རེད། དེ་ནས་སྤར་ཁ་དེ་ཟན་ཡིན་ན་ཁྱད་པར་དུ་སྤྱན་རས་གཟིགས་སྒྲུབ་བཞག་ན་ད་དཔེ་མི་སྲིད་པ་གི་ཨ་ནི་ཅིག་ཆི་ཟེར་ང་ཚོ་ན་ད་ནུས་པ་ཆེན་པོ་ཡོང་ཡ་ཡོད་པ་དེ་འདྲ་རེད་ཟེར་བའི་སྐབས་སུ། ད་ཅི་རེད་ཟེར་ན་འདི་གི་སྤར་ཁ་གི་སྤྱིར་བཏང་གི་ཉེ་བའི་སྲས་ཆེན་བརྒྱད་ཀྱི་ནུས་པའི་གི་ཁ་ཕྱོགས་འདྲ་བོ་དང་སྤར་ཁ་འདི་གཉིས་ཀ་མཐུན་པོ་ཡོད་པ། གཞི་གཅིག་ངོ་བོ་གཅིག་ཡིན་པ། དོན་དུ་བྱེད་ལུགས་ཡང་དེ་འདྲ་ཅིག་ཡིན་པ། དེ་ནས་ཅིག་ང་ཚོ་ན་སོ་སོ་གི་དཔེར་ན་ལྷ་འདི་ང་ཚོ་ད་ལྷ་ཟེར་ན་ཆོག་གི་རེད་བ། ཉེ་བའི་སྲས་ཆེན་བརྒྱད་འདི་གི་ཁམས་སོ་སོ་གི་དམིགས་བསལ་གྱི་ལྷ་འདི་ལ་བརྟེན་ནས་ཡང་སོ་སོ་གི་སྤར་ཁ་ངོ་ཤེས་པ། སྤར་ཁ་ལ་བརྟེན་ནས་སོ་སོ་གི་ཡི་དམ་ངོ་ཤེས་པ། ད་ཡི་དམ་གི་སོ་སོ་གི་ལྷ་དེ་ངོ་ཤེས་པ་དེ་འདྲ་ཆགས་ཡོང་གི་འདུག་བ། དེ་ལས་ལྟོས་པའི་གི་སོ་སོ་གི་ལྷ་གི་གནས་པའི་གི་ཁ་ཕྱོགས་འདྲ་བོ་དེ་ངོ་ཤེས་པ། དཔེར་ན་འཇམ་པའི་དབྱངས་ཡིན་ན་ལྷོ་གི་ཕྱོགས་ཡིན་པ། ད་ཕྱག་ན་རྡོ་རྗེ་ཡིན་ན་ནུབ་ཀྱི་ཕྱོགས་དེ་ཡིན་པ། དེ་ནས་ཀུན་ཏུ་བཟང་པོ་དེ་ཡིན་ན་བྱང་གི་ཕྱོགས་ཡིན་པ་འདྲ་བོ་དེ་འདྲ་བྱེད་པའི་སྐབས་སུ། ད་ཤར་ལྷོ་ནུབ་བྱང་གི་ཁམས་འདྲ་བོ་དེ། དེ་ནས་དཔེར་ན་ང་ཚོ་ནི་ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་གྱི་མཚམས་དེ་གི། དེ་ནས་བྱམས་པ་དང་སྒྲིབ་པ་རྣམས་སའི་སྙིང་པོ་དང་ནམ་མཁའི་སྙིང་པོ་དེ་ངོ་ཤེས་པ་དེ་འདྲ་རེད་ཟེར། ད་འདི་ལ་དམིགས་བསལ་གྱི་ཕྱིར་ཟེར་ངས་སྤར་ཁ་འདི་གདན་ལ་ཕབ་པ་ལྟ་བུའི་གི། ད་འདི་བཟོ་བྱས་ན། འདི་འདྲའི་ཅིག་བཟོ་བྱས་ན་ད་ཅི་ཐོབ་པ་རེད་ཟེར་ན། ང་ཚོ་ན་ད་འདི་སྤར་ཁ་གོང་མ་དེ་ཟེར་དགོས་རེད། ད་སྤར་ཁ་སྔ་མ་ཟེར་ན་སྤར་ཁ་གོང་འོག་ཡིན་ན་སྤར་ཁ་གོང་མ་དེ། སྤར་ཁ་གོང་མ་ནང་ལ་ད་ནམ་མཁའི་སྙིང་པོ་དང་སའི་སྙིང་པོ་དེ་སྟོད་སྨད་བཞག་ཡོད་པ་རེད། ད་འདི་མགོ་དང་ཁོ་རང་གི་སྔ་མ་གི་མཚམས་དེ་ལ་མཇུག་མཚམས་དེ་བཞག་ཡིན་ཟེར་ན་ཁོ་རང་གཉིས་ཆ་སྤྲོད་བཞག་འདི་ནམ་མཁའི་སྙིང་པོ་རེད། འདི་སའི་སྙིང་པོ་རེད། ཁོ་རང་གཉིས་སྟོད་སྨད་བྱས་ནས་བཞག་ཡོད་པ་དེ་འདྲའི་ཅིག་ཡོང་བསྡད་ཀྱི་རེད། ད་འདི་ཁྱད་པར་དུ་ཨ་ནི་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་གཉིས་ཀ་འདི་འདྲའི་བྱས་ནས་ཁོ་ན་བཞག་བསྡད་ཀྱི་འདུག་བ། ད་འདི་འཇམ་པའི་དབྱངས་དང་ད་སྤར་ཁ་འདི་གི་ལི་དང་སྤར་ཁ་ཁམས་གཉིས་ཀ་དེ་འདི་འདྲའི་བྱས་ནས་ཡོང་བསྡད་ཀྱི་འདུག་བ། ད་འདི་འདྲའི་བྱས་ནས་ཡོང་བསྡད། འདི་འདྲའི་བྱས་ནས་ཡོང་བསྡད་པ་དེ་འདྲ་ཞིག་རེད་བ། ད་དེ་ལས་ལྟོས་པའི་གི་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་དེ་འདི་འདྲ་བྱས་ཡོད། ད་དེ་སུ་ཏོག་ཙམ་མི་འདྲ་བ་གི་དམིགས་བསལ་གི་ད་ག་འདྲ་ཟེར་དགོས་རེད། ང་ཚོ་ཡིན་ན་ནུས་པ་སྐྱེ་ས་འདྲ་བོ་ན་དེ་ཡིན་ན་སྐྱེ་སྟངས་འདི་འདྲ་ཞིག་གི་ཐོག་ནས་སྐྱེ་བཞག་ན་དཔེ་སྟབས་བདེ་པོ་འདུག་བ། ད་འདི་འདྲའི་བྱས་ནས་ཡོང་པ་དང་གཅིག་འདི་གཉིས་འདི་འདྲའི་བྱས་ནས་ཡོང་པ། བྱམས་པ་དང་སྒྲིབ་པ་རྣམས་སའི་གཉིས་ཀ་ཡིན་པ། ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས། ད་འདི་འདྲའི་བྱས་པའི་སྐབས་སུ་ལ་དེ་ནས་ང་ཚོ་གི་འགྲོ་ལུགས་འདྲ་བོ་དེ་རེད། ད་སྤར་ཁ་གི་གོང་མ་དེ་གི་འགྲོ་ལུགས་འདི་ལྟ་བུ་ཞིག་མ་རེད། སྤར་ཁ་གོང་མ་དེ་གི་འགྲོ་ལུགས་འདྲ་བོ་དེ་འདི་འདྲ་ཞིག་མ་རེད། སྤར་ཁ་གོང་མ་དེ་དཔེར་ན་འདི་གཉིས་འདི་འདྲ་བྱས་པ་བྱས། འདི་གཉིས་འདི་འདྲ་བྱས་པ་བྱས་པའི་སྐབས་སུ་ལ། ད་འདི་གཉིས་འདི་འདྲ་བྱས་པའི་སྐབས་སུ། འདི་གཉིས་འདི་འདྲ་བྱས་སོང་ཨ། ད་འདི་འདྲ་འདི་ལྟ་བུ་རེད་ཆགས་སོང་ད། བཟོ་ལྟ་འདི་ལྟ་བུ་ཅིག་ཆགས་པ་རེད། ད་འདི་ཆགས་སྟངས་འདི་ལྟ་བུ་ཅིག་རེད། འདི་ཁོ་རང་གི་བཀོད་པའི་གི་འགྲོ་ལུགས་འདྲ་བོ། ད་དེ་ང་ཚོས་འདི་ཨེ་འདྲ་བཟོ་བཞག་ན་སྟབས་བདེ་བོ་དཔེ་མི་སྲིད་ཡོད་རེད། ཨེ་འདྲ་བཟོ་བཞག་ན། འདི་འདྲ་བཟོ་བཞག་ན་ད་སྟབས་བདེ་མོ་ཆགས་ཡོང་གི། འདི་སྐོར་ར་རྒྱབ་བཞག་ན་ད་ནང་དོན་གཅིག་པ་འདྲ་བོ་ཆགས་ཡོང་རེད། འདི་ཁ་སུ་བརྒྱུད་ནས་ཨེ་འདྲ་བཟོ་བཞག་ན་ད་འདི་དགོས་མ་རེད་བ། འདི་མ་དགོས་པ་བྱས་ན་ད་འདི་གཅིག་པ་རང་རེད་ཡིན་གྱི་འདུག་ད་འདི་ཡིན་ན་ཏོག་ཙམ་མ་འདྲ་བ་ཡོད་རེད། དེ་ཡིན་ཙང་ན་ང་ཚོའི་གི་ད་སྤར་ཁ་གོང་མ་དེ་གི་ནང་ལ་ནམ་མཁའི་སྙིང་པོ་ད་ནམ་མཁའ་ཁོ་རང་འཁེལ་བསྡད་ཀྱི་འདུག་ས་ཡི་སྙིང་པོ་ས་ལ་འཁེལ་བསྡད་པ་རེད། ད་ནམ་མཁའི་སྙིང་པོ་དང་ས་ཡི་སྙིང་པོ་ས་ལ་འཁེལ་བསྡད་པ་དེ་ཚོ་གི་བཤད་པ་མང་པོ་ཞིག་ཡོད་རེད། ད་འདི་ནང་ལ་དཔེ་མི་སྲིད་པའི་གི་རྗེས་སུ་བཤད་པ་ཡོད་རེད། ད་འདི་དུས་ཚོད་དབང་གིས་མང་པོ་མ་བྱམས་པ་དང་ཨ་ནི་གཅིག་སྒྲིབ་པ་རྣམ་སེལ་གཉིས་ཀ་དེ། དེ་ནས་རུ་ཐོག་ལ་རླུང་འཁེལ་བ། དེ་ནས་གནམ་ས་ཁ་སྤྲོད་པ། ཨ་ནི་ལྕགས་དང་ཤིང་གཉིས་ཀ་དེ་འཁེལ་བ་བྱས། ད་མེ་དང་ཆུ་གཉིས་ཀ་དེ་འདྲས་སུ་འཁེལ་བ་བྱས། ཁོ་རང་སྟོད་སྨད་ཀྱི་འགྲོ་ས་འདྲ་བོ་ནི་དེ་རེད། དེ་ཡིན་ཙང་ན་ད་ཆ་སྒྲིག་སྟངས་ན་དེ་འདྲས་སྒྲིག་བཞག་ན། དེ་ནས་ཉེ་བའི་སྲས་ཆེན་བརྒྱད་ཀྱི་ད་ནུས་པ་ངོ་ཤེས་པ་དང་། དེ་ལས་ལྟོས་པའི་གི་དེའི་ནུས་པ་ལ་སོ་སོ་ལ་ཐོབ་པའི་སྤར་ཁ་དེ་ངོ་ཤེས་པ། དེ་ནས་སྤར་ཁ་དེ་ལ་ལྟོས་བྱས་ནས་ད་ག་རེ་ཟེར། སྤར་ཁ་དེ་ལ་ལྟོས་བྱས་ནས་ཨ་ནི་སོ་སོ་གི་ལྷ་དང་ཡི་དམ་ངོ་ཤེས་པ། དེ་ནས་དེ་འདྲ་ཅིག་རེད། དེ་ནས་སོ་སོ་གི་ལྷ་དང་ཡི་དམ་ལ་བརྟེན་ནས་སོ་སོ་གི་སྤར་ཁ་གི་ནུས་པ་འདྲ་བོ་དེ་ངོ་ཤེས་ནས། སོ་སོ་གི་ད་ཅིག་ཅི་ཟེར་ང་ཚོ་ན་མ་འོངས་འབྱུང་འགྱུར་འདྲ་བོ་དང་གནས་ལུགས་མང་པོ་ཅིག་འདིའི་ནང་ལ་ཤེས་འགྲོ་གི་རེད་ཟེར་ཡ་འདྲ་བོ་དེ་རེད། དེ་ཡིན་ཙང་ན་ངས་དེ་རིང་གི་ལེ་ཚན་འདི་བསྡུས་བྱས་ནས་གྲོགས་པོ་རྣམས་ལ་ཉེ་བའི་སྲས་ཆེན་བརྒྱད་དང་སྤར་ཁ་གཉིས་བར་གྱི་འབྲེལ་བ་འདི་འདྲ་ཞིག་འདུག་ཡོད་རེད་ཟེར། ཡོད་སྟངས་དེ་ཡོད་པའི་ལུགས་འདི་འདྲ་རེད། ད་རུང་འདི་སྐོར་ལ་མང་པོ་ཡོད་རེད། དེ་ནས་ཅིག་རིམ་པ་རིམ་པ་ཞུ་ཆོག་པ་གྱིས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།